དམ་པས་སྨོན་ལམ་བརྒྱབ་ནས་རེ་བ་བཅངས་པ་ཆ་བཞག་ན་དེའི་རྒྱུད་ལ་མི་གཅིག་ལས་ཐོབ་མ་ཐོབ་ཀྱི་གནས་ཚུལ་གང་སླེབས་ཡོད་ཡ་ཆགས་འདུག་ད་ང་ཚོ་ད་ལོ་འདའ་ཡོད་རེད། སང་ན་འདའ་ཡོད་རེད། ཞི་བའི་འདའ་རེད། ཟླ་ཉིན་བལྟས་པ་རེད། གཞེས་ལོ་བལྟས་པ་རེད། ད་དངོས་གནས་ཞེ་པོ་ཅིག་ཡོད་དུ་འཇུག་ཅིག་འདུག་ག་ད་ད་རེས་ཀྱི་སློབ་གཉེར་ལྷོད་ལྷོད་བྱས་དེ་ནས་རྒྱག་ཡག་གི་གོ་སྐབས་ཅིག་ཤར་སྡོད་འདུག་ད་སློབ་གཉེར་བརྒྱབ་པ་ནང་བཞིན་བྱས་ནས་སེམས་ཀྱི་ནང་ལ་ཡ་ངེས་ཤེས་ཅིག་སླེབས་བྱས་གྲུབ་འབྲས་ཐོན་པ་རེ་ཅིག་མ་བྱུང་བ་ཡིན་ན། ཨ་ནི་སློབ་གཉེར་དེ་བརྒྱབ་པ་རེད་ཟེར་ཡ་ཅིག་དང་། དཔེ་ཆ་ཁྲིད་མྱོང་ཡོད་ཟེར་ཡ་ཅིག་དང་། དཔེ་ཆ་ལྟ་མྱོང་ཡོད་ཟེར་ཡ་ཅིག་དེ་འདྲའི་ཅིག་དང་ཆོས་ར་འགྲིམ་མྱོང་ཡོད་ཟེར། དེ་འདྲའི་ཅིག་སྐྱུ་གོ་ཅིག་སྒང་ལ་ཡ་བློ་བཞག་བྱས། དེ་ཙམ་ལ་ཡིད་ཚིམ་པའི་བཟོ་ཞིག་སྒང་ལ་ཕྱིན་ཤག་ཨ་ནི་ང་ཚོ་ཆོག་ས་ཞེ་པོ་ཡོད་ས་མ་རེད། དེ་ཙམ་ལ་གའི་གྲུབ་འབྲས་རླབས་ཆེན་པོ་ཐོན་ཡ་ཡོད་ས་མ་རེད། ག་རེ་ཟེར་ན། གོ་སྐབས་ཡག་པོ་ཞེ་པོ་ཤར་དེ་འདྲ་ཆགས་བསྡད་ཡོད་རེད་པ། ད་གོ་སྐབས་ཡག་པོ་ཞེ་པོ་ཤར་བསྡད་པའི་སྒང་ལ་མི་ཚེ་དེ་འཇིག་རྒྱུ་རྩ་བ་ཉིད་ནས་མེད་དེ་འདྲ་རྟག་པའི་སུ་ལ་ཡིན་ན་ད་འགྲིག་གི་འདུག་ད་ལོ་མ་བྱུང་ནས་སང་ན་རྒྱབ་ཆོག་གི་རེད། སང་ན་མ་བྱུང་ནས་ཞི་བའི་རྒྱབ་ཆོག་གི་རེད། མི་ཚེ་དེ་སྐད་ཅིག་རེ་རེ་བྱས་ནས་རྫོགས་འགྲོ་གི་འདུག་ག་ད་ཡང་མི་ཚེ་དེ་སྐད་ཅིག་རེ་རེ་བྱས་ནས་རྫོགས་འགྲོ་གི་ཡིན་ན་ཡང་ཁོ་ལུས་པོ་དེ་སྔར་གྱི་གཞོན་པ་གཞོན་རྐྱང་གི་ལུས་པོའི་གནས་སྐབས་ད་ག་རང་བསྡད་ཀྱི་ཡོད་ན་ད་རིག་པ་རེད། གང་ག་བྱས་ནས་ཀྱང་དེ་འདྲ་ཅིག་ལ་བསྡད་ཀྱི་ཡོད་ན་དེ་གཅིག་རེད་དེ། དེ་སྐད་ཅིག་རེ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 ་བྱས་ནས་ལོ་ཟླ་བ་ཞག་མོ་ཆུ་ཚོད་སྐར་མ་བྱས་ནས་རྫོགས་པ་ནང་བཞིན་བྱས་ནས། ལུས་པོ་ལང་ཚོ་འདི་ཡང་སྟོན་དུས་ཀྱི་བ་མོས་བཅོམ་ལྡན་འདས་ཀྱི་ལོ་ཏོག་ནང་བཞིན་བྱས་ནས་ཞག་པོ་རེ་རེ་བྱས་ནས་འཇིག་འགྲོ་ཡ་ཞིག་རེད་ཤག་མ་གཏོགས་གཅིག་གིས་ཁོ་ཞག་པོ་ཇི་ཙམ་སྐྱེས་པ་དེ་ཚོས་ཁོ་སྤུས་དར་དར་འགྲོ་ད་སྐྲ་དཀར་དཀར་ཚུལ་ཆགས་ཡོང་ས་དེ་འདྲའི་རྩ་བ་ཉིད་ནས་མི་འདུག་ག་བྱས་ཙང་ང་ཚོ་ད་དུས་ཚོད་མ་བརླག་པའི་གོ་སྐབས་དམ་འཛིན་བྱེད་དགོས་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཆགས་བསྡད་ཡོད་རེད་ཅེས། འོ་ད་དེ་སྲིད་ཀྱི་ཡོད་ད། དཔེ་མི་སྲིད་གལ་ཆེན་པོ་ཆགས་ཡོད་རེད། བྱས་ཙང་ང་ཚོས་ད་དུས་ཚོད་དེ་རྩ་བ་ཉིད་ནས་སྒུག་གི་ཡོད་མ་རེད། དུས་ཚོད་དེ་གཅིག་སྒུག་རོགས་བྱས་ན་དུས་ཚོད་ཅིག་ཡོད་རོགས་བྱས་ན་དེ་གཅིག་རེད་དེ། དུས་ཚོད་དེ་རྩ་བ་ཉིད་ནས་སྒུག་རོགས་བྱེད་ཀྱི་ཡོད་མ་རེད། དཔེར་ན་ང་ཚོ་དགའ་ལྡན་སླེབས་ནས་ད་ལོ་བརྩིས་ཡོང་དུས་དུ། ལོ་25ནས་སླེབས་པ་རེད། ད་དེ་44་6སླེབས་བསྡད་ཡོད་རེད། དགའ་ཆེན་ཡང་སླེབས་ཚར་འདུག་ག་དེ་སོང་ད་དུས་ཚོད་གང་ལྟར་སྐར་ཆ་རེ་རེ་བྱས་ནས་ཁྲག་ཁྲག་ཁྲག་བྱས་ནས་རྫོགས་འགྲོ་གི་ཡོད་རེད་མ་གཏོགས་གཅིག་གིས་དུས་ཚོད་ནི་རྩ་བ་ཉིད་ནས་འགྲོ་གི་ཡོད་མ་རེད། དཔེ་ཆ་མཚོན་ན་ག་འདྲ་རེད་ཟེར་དུས་ད་འདུག་སེ་རེད་གསུངས་པ་ལྟར། ཉིན་མཚན་གྱི་བྱིས་པ་དཀར་ནག་གཉིས། ཤིང་དག་གི་རྩྭ་ཀུན་རས་ཀྱིས་ཟ། དེར་མ་ཟད་སྐད་ཅིག་རེ་རེས་ཀྱང་། དགྲ་འཆི་བདག་གི་དྲུང་དུ་སྙེགས་ནས་འགྲོ་གསུངས་པ་རེད། ད་དེ་ངོ་མ་རེད་བ། དཔེར་ན་ཉིན་མོ་འདི་ང་ཚོས་གཅིག་ཙི་ཙི་དཀར་པོ་གཅིག་གི་དཔེ་ལ་སྦྱར། མཚན་མོ་འདི་ཙི་ཙི་ནག་པོ་གཅིག་གི་དཔེ་ལ་སྦྱར་བྱས། ད་ཉིན་དང་མཚན་གཉིས་པོ་འདི་བྱིས་པ་དཀར་ནག་གཉིས་ལ་ཡང་དཔེ་སྦྱར། ད་དེ་ང་ཚོའི་ཚེ་འཆི་བདག་འདི་ད་དཔེ་མུ་མཐུད་ཟས་བྱས་དེ་བཞིན་དུ་དཔེར་ན་ཉི་མའི་གུང་ལ་ཡང་ཁོ་ཙི་ཙི་དཀར་པོ་འདི་ཟས་མཚམས་རྩ་བ་ཉིད་ནས་མ་བཞག་བྱས་ཙི་ཙི་དཀར་པོ་འདི་ང་ཚོའི་མི་ཚེའི་ཐག་པར་དེ་མ་སོང་བའི་གཅིག་ཡོད་ན། དཔེར་ན་ཐག་པ་འདོམ་པ་100ཐམ་པ་ཆོད་པ་ཆ་བཞག་ན། ཉིན་མཚན་ཁོར་མོ་ཡུག་ཏུ་སྦྲེལ་བྱས་མཚམས་རྩ་བ་ཉིད་ནས་མ་བཞག་པ་བྱས་ནས་ཙི་ཙི་གཉིས་ཀྱིས་ཟས་བྱས་དེ་བཞིན་ན། མཚན་གུང་ལ་ཙི་ཙི་གཅིག་ངལ་གསོ་བརྒྱབ། ཡང་ཉི་མའི་གུང་ལ་ཙི་ཙི་གཞན་དག་དེ་ངལ་གསོ་བརྒྱབ་བྱས། འདུག་སེ་ཁོ་རྒྱུན་མཐུད་བྱས་ཟས་བཞིན་ན། རྫོགས་ཡག་དེ་དུས་ཚོད་ཐུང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 ་རེད་མ་གཏོགས་གཅིག་གིས་རྫོགས་ཡག་དུས་ཚོད་རིང་པོ་རྩ་བ་ཉིད་ནས་མ་རེད། འདོམ་པ་100ཐམ་པ་ཡོད། འདོམ་པ་1000ཐམ་པ་ཡོད་ཟེར་ལབ་པ་ཆ་བཞག་ན་ལས། ཕི་ནས་ཟ་ཡག་དེ་ཆུ་ཚོད་སྐར་མ་1ལས་རྩ་བ་ཉིད་ནས་མཚམས་མ་བཞག་པ་བྱས་བྱས་བར་མ་ཆད་པ་བྱས་ནས་མར་ཟས་འགྲོ་གི་ཡོད་རེད། དེ་བཞིན་དུ་ཡར་འཕེལ་རྒྱས་འགྲོ་ཨ་ནི་ཡོད་མ་རེད། རིང་དུ་ཨ་ནི་ཡོད་མ་རེད། དང་པོ་ཨ་ཁུས་ཚེའི་འཆིང་ཐག་དེ་ཐག་པའི་རིང་ཐུང་དེ་ལོ་100ཐམ་པ་འཕེན་ཤོར་རེད་པས། ལོ་70ཐམ་པ་འཕེན་ཤོར་རེད་པས། ལོ་50ཐམ་པ་འཕེན་ཤོར་རེད་པས། 30ཐམ་པ་འཕེན་ཤོར་རེད་པས། དེ་འདྲ་ཅིག་མ་གཏོགས་འཕེན་ཡོད་མ་རེད། ཨ་ནི་ཡང་སྣོན་པའི་ཉི་མ་རེ་རེ་བཞིན་དང་ཆུ་ཚོད་རེ་བཞིན་སྐར་མ་རེ་རེ་བཞིན་ནས་གཅིག་བླུག་ཡག་ཡོད་ན་ད་འགྲིག་གི་ཡོད་རེད་དེ། ཡང་སྣོན་པ་རྩ་བ་ཉིད་ནས་བླུག་ཡག་བསྡད་ཡོད་མ་རེད། རྗེ་རིན་པོ་ཆེས་ལམ་རིམ་ཁ་ཐུག་ལ་ས་བཅད་བཀྲམ་པ་ནང་བཞིན་བྱས་ནས་ཚེ་ལ་སྣོན་པ་མེད་ཅིང་འབྲི་བྱེད་བར་མ་ཆད་དུ་ཡོད་པ་ཟེར། ཡང་སྣོན་པའི་དེ་རིང་ཚེ་སྣོན་པའི་འདི་ཕྱིན་སོང་། སང་ཉིན་ཚེ་སྣོན་པའི་འདི་ཕྱིན་སོང་ཟེར་འདི་རྩ་བ་ཉིད་ནས་ཡོད་མ་རེད། མདོ་ཞག་བདུན་འདི་འདྲ་བྱས་སྟོང་མཆོད་འདི་འདྲ་བླུགས། རྣམ་རྒྱལ་ཚེ་ཆོག་འདི་བཏང་འདི་འདྲ་བྱས་ཡིན་པའི་ཁ་ཐུག་ལས། དུས་མིན་གྱི་འཆི་བའི་བར་ཆད་དེ་ཕར་སེལ་ཐུབ་ཀྱི་རེད་མ་གཏོགས་གཅིག་གིས། ལོ་50ཐམ་པ་སྡོད་མཁན་དེ་50ཐམ་པ་ཡར་སྤར་བྱས་100ཐམ་པ་སྡོད་མཁན་བཟོ་ཡག་སོང་འདྲ་ད། 100ཐམ་པ་སྡོད་མཁན་དེ་100ཐམ་པ་ཡར་སྤར་བྱས་200སྡོད་ཀྱི་རེད་ཟེར། དེ་འདྲའི་བཟོ་ཡག་ཡོད་མ་རེད། ཚེ་ལ་སྣོན་པ་རྩ་བ་ཉིད་ནས་ཡར་སྐྱེ་ཡོད་མ་རེད། འདུས་བྱས་སྤྱིའི་ཆོས་ཉིད་ཀྱི་ཆ་ནས་བསམ་བཏང་པ་ཡིན་ན་ལས། ཡར་རིང་གཏོང་ཡག་ཡོད་མ་རེད་ད། རྩ་བ་ཉིད་ནས་རིང་གཏོང་ཡག་ཡོད་མ་རེད། ཁ་སང་ཁ་ཉིན་ང་ཚོ་དཔེ་ཁྲིད་ས་ལས་སྐད་ཆ་མང་པོ་ཞིག་བྱུང་སོང་ང་། དཔེར་ན་ཆ་ཅན་དངོས་པོ་གཅིག་གི་ཆ་ཤས་སུ་འགྲོ་བསྡད་མཁན་གྱི་སྐད་ཅིག་འདི་ལ་ཡང་ད་སྐད་ཅིག་ལྔའམ་གསུམ་ཕྱེ་བསྡད་ཀྱི་རེད། ད་སྐད་ཅིག་དྲུག་བདུན་ཟིན་ཟེར་བྱེད་ཀྱི་དེ་ནི་ཁོ་རྟག་པ་ཆགས་འགྲོ་གི་རེད་ད། དེ་འདྲ་བྱེད་ཡ་ཡོད་མ་རེད། དངོས་པོ་ཁོ་རང་གི་རྩ་བའི་རང་བཞིན་འམ་ཡོད་སྟངས་གཅིག་གི་སྟེང་ནས་གཞི་རྩའི་རང་བཞིན་གྱི་ཆ་ནས་ཀྱང་རང་གྲུབ་སྐད་གཉིས་པ་མི་ཐུབ་པའི་ཆ་ནས་ཆུ་ཚོད་སྐར་མ་རེ་རེ་བྱས་ནས་མར་མར་རྫོགས་འགྲོ་མཁན་གྱི་བདག་ཉིད་དེ་རེད་མ་གཏོགས་ཡར་རིང་འགྲོ་ཡ་བདག་ཉིད་རྩ་བ་ཉིད་ནས་ཡོད་མ་རེད། ད་སྣོན་པ་རྒྱག་ཡ་མེད་པའི་སྒང་ལས་ཉིན་མཚན་གྱི་བྱིས་པ་དཀར་ནག་གཉིས་པོ་དེ་གཉིས་མཚམས་རྩ་བ་ཉིད་ནས་མ་བཞག་པ་བྱས་ནས་ཁོ་ཟས་བྱས་བསྡད་ཤེས་པ་ཡིན་ན་རྫོགས་རྒྱུ་ཐག་ཉེ་ཐག་ཆོད་རེད། དཔེར་ན་ང་ཚོའི་ཤག་ནང་གི་རྩམ་ཁུག་ནང་གི་རྩམ་པ་དེ་དང་གཅིག་པ་ཞིག་རེད། ཡར་སྣོན་པའི་རྩ་བ་ཉིད་ནས་མ་བླུགས་པ་བྱས་ཉིན་ལྟར་རེ་བཞིན་རྩམ་པ་ཟས་བྱས་བསྡད་བཞིན་སྤྱིར་བཏང་ཉི་མ་ལྔ་དྲུག་དྲུག་བདུན་ནང་ལ་རྩམ་ཁུག་དེ་རྫོགས་འགྲོ་གི་རེད། རྩམ་པ་རྫོགས་འགྲོ་གི་རེད། ད་ཁོ་མར་ཟས་པ་དང་ཆབས་ཅིག་ལ་ཡང་ཡང་སྣོན་པ་ཞིག་རྒྱག་ཡོད་ན་ད་ཁོ་གཅིག་རེད་བ། དཔེར་ན་དེ་རིང་སྐྱོགས་གང་ཚ་ཞིག་མར་བཏོན་པ་ཡིན་ན་དོ་དགོང་དག་སྐྱོགས་གང་ཚ་ཞིག་ཕར་སྣོན་པ་བླུགས་བཞག་ན་སང་ཉིན་ཏག་ཏག་གང་བསྡད་ཤེས་ཀྱི་རེད་བ། ད་ག་ནང་བཞིན་ཚེ་ལ་དེ་འདྲས་ཀྱི་སྣོན་པ་རྒྱག་ཡོད་ན་ད་གཅིག་རེད་དེ། ཚེ་ལ་སྣོན་པ་རྩ་བ་ཉིད་ནས་རྒྱག་ཡོད་མ་རེད། འབྲི་བྱེད་དེ་བར་མ་ཆད་པ་བྱས་ནས་ཡོད་རེད། ཁྱེད་རང་གཉིད་ཁུག་དུས་ནས་ལས་འབྲི་བྱེད་ཡོད་རེད། ཁྱེད་རང་ར་བཟི་དུས་ནས་ལས་འབྲི་བྱེད་ཡོད་རེད། སྐྱག་པ་བཏང་གི་ནས་ལས་ སྒྲིབ་བྱེད་རེད། ག་དུས་ཡིན་ན་སྒྲིབ་བྱེད་ཡ་རེད། ག་ད་ཚེ་མར་འགྲིབ་ཡག་གི་དུས་མ་གཏོགས་ཡར་འཕེལ་ཡག་གི་དུས་ཟེར་དེ། འདུས་བྱས་སྤྱིའི་ཆོས་ཉིད་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ལས། རང་གྲུབ་པའི་བསྐལ་ཉུང་བ་མི་སྡུད་པ་དང་། རང་གྲུབ་པའི་དུས་དེ་ཉིད་ནས་མི་གནས་པ་བྱེད་པ་རེད་མ་གཏོགས་གཅིག་གིས། རང་གྲུབ་པའི་དུས་དེ་ཉིད་ནས་གཏན་གཏན་ཤེས་བྱས། གནས་པ་གནས་པའི་ངོ་བོ་ལ་ཕར་ཕྱིན་གང་འཚམ་ཅིག་ནས། འཇིག་པ་སྡུད་པ་རྩ་བ་ཉིད་ནས་མེད་དུ་འགྱུར་བྱེད་བྱེད་དུས་ཡང་འདྲ། དེ་འདྲའི་འདུས་བྱས་རྩ་བ་ཉིད་ནས་ཡོད་མ་རེད། དེ་སོང་ཉིན་མཚན་གྱི་བྱི་བ་དཀར་ནག་གཉིས་པོ་འདི་གཉིས་ཀྱི། ཚེ་འཆིང་ཐག་གི་རྩ་ཕུང་དེ། ང་ཚོ་ཚེའི་འཆིང་ཐག་དེ་ཚེའི་རིང་ཐུང་དེ། རྩྭའི་ཕུང་པོ་གཅིག་ལ་ཡང་གཟུགས་སུ་བཀོད་བྱས། དཔེར་ན། ཉིན་མོ་དེ། བྱི་བ་དཀར་པོ་གཅིག་གི་གཟུགས་སུ་བཀོད། མཚན་མོ་དེ་བྱི་བ་ནག་པོ་གཅིག་གི་གཟུགས་སུ་བཀོད། ད་ཁོ་གཉིས་གཉིས་ཉིན་མོ་དཀར་པོ་དང་མཚན་མོ་ནག་པོ། དེ་འདྲས་ཅིག་ཡིན་གྱི་རེད་པ། ང་ཚོ་ཚེའི་རིང་ཚད་རེད། ད་ལོ་50་ཐམ་པ་ཡོད་རེད་པས། 60་ཐམ་པ་ཡོད་རེད་པས། 70 80་ག་ཚད་ཡོད་རེད་པས། དེ་འདྲས་ཀྱི་ཚེའི་འཆིང་ཐག་དེ་ཐག་པའི་རིང་ཐུང་དེ། རྩྭ་ཕུང་གཅིག་གི་གཟུགས་སུ་བཀོད་བྱས། དེ་འདྲས་ཀྱི་རྩྭ་ཕུང་དེ། བྱི་བ་དཀར་ནག་གཉིས་ཀྱིས་བར་མ་ཆད་པ་བྱས་སྐད་ཅིག་གཅིག་གིས་མཚམས་མ་བཞག་པ་བྱས་བྱས། ཟས་བྱས་དུས་ཡག་སོ་ཆགས་སོང་ན། ད་རྩྭ་ཕུང་དེ་མགྱོགས་ནས་མྱུར་དུ་རྫོགས་རྒྱུ་ཡིན་པ་དེ་གཏན་འཁེལ་རེད་ད། དཔེར་ན་ང་ཚོས་འབྲས་དེ་ནས་བླུགས་ཤིང་ཡོད་གི་རྩྭ་རས་འདྲས། ཙི་ཙིས་ཁ་བཅད་ཤི་ཡོད་དོ། ད་ལྟ་བལྟས་ཤེས་པ་ཁུ་ཐུག་ཏུ་ད་མི་གི་འོག་དེ་ནས་ཏིག་ཙིར་ཟས་མ་གཏོགས་གཅིག་གིས་གང་ནས་ཁ་ཁྱེར་བྱས་ཏེ་མེད་པའི་བཟོ་ཞིག་འདུག་སྟེ། ཉི་མ་ལྔ་དྲུག་དྲུག་བདུན་བརྒྱད་དགུ་10་དེ་ནས་ན་གཅིག་གྲུབ་ཏུ། གཏོང་རྐྱང་ཟ་ཞུགས་འདུག་བ། ཁོ་མཚན་ཉིན་མེད་བར་ཆད་པ་བྱས་ནས་དེ་ནས་མགྱོགས་པོ་ཞེ་པོ་ཅིག་ཟས་ཞུགས་འདུག་བ། འོ་ད་དེ་དག་གཅིག་པུ་ཤང་རེད། དེས་མ་ཟད། ཉིན་མཚན་གྱི་བྱི་བ་དཀར་ནག་གཉིས་ཀྱིས། ཚེ་འཆིང་ཐག་གི་རྩྭ་ཕུང་དེ་རེས་ཀྱིས་ཟ་བ་ཙམ་དུ་མ་ཟད་པ། སྐད་ཅིག་སྐད་ཅིག་རེ་རེས་ཀྱང་དགྲ་འཆི་བདག་གི་དྲུང་དུ་མྱུར་ནས་མྱུར་དུ་འགྲོ་བསྡད་ཀྱི་ཡོད་རེད། སྐད་ཅིག་སྐད་ཅིག་གིས་ཕྱིན་ནས་དགྲ་འཆི་བདག་གི་དྲུང་དུ་མྱུར་ནས་མྱུར་དུ་འགྲོ་བསྡད་ཀྱི་ཡོད་རེད་པ། ད་ནི་ང་ཚོ་དཔེ་ཁྲིད་ཡར་ཚོགས་ཡིན་པའི་ཁ་ཐུག་ལ་ཆུ་ཚོད་4་པ་རེད། ད་ལྟའི་ཆུ་ཚོད་4་དེ་ཕྱེད་ཀ་ཙམ་ཟིན་ཚར་སོང་ང་། གང་ལྟར་དུ་འགྲོ་བསྡད་ཀྱི་ཡོད་རེད། ད་གང་ཚོད་ཅིག་ནས་ལྔ་པ་ཟིན་གྱི་རེད། གང་ཚོད་ཅིག་ནས་དྲུག་པ་ཟིན་འགྲོ། གང་ཚོད་ཅིག་ནས་ས་རུབ་འགྲོ་གི་ཡོད་རེད། གང་ཚོད་ཅིག་ནས་དེ་རིང་ཉིན་མོ་འདི་རྫོགས། དུ་ཕྱིན་ནས་གང་ལྟར་སྐད་ཅིག་སྐད་ཅིག་གིས་འཆི་བདག་གི་དྲུང་དུ་ཉེ་རུ་ཉེ་རུ་འགྲོ་ཡ་ཞིག་དགྲ་འཆི་བདག་གི་དྲུང་དུ་སྙེགས་ནས་འགྲོ་ཟེར་ནས། ང་ཚོ་འཆི་བདག་གི་དྲུང་དུ་སྙེགས་ཟེར་ཡ་དེ། འཆི་བ་མི་རྟག་པ་དངོས་སུ་ཤར་སྡོད་ཡ་གི་ནམ་ཟླ་རེད་དེ། ད་ལྟ་ང་ཚོ་ཤར་བསྡད་མེད་ཙང་འོ་དེ་འདྲའི་རིགས་ཅིག་གི་སྟེང་ནས། ང་ཚོ་འཇིགས་སྣང་དམིགས་བསལ་གྱིས་མ་སླེབས་པའི་བཟོ་ཆགས་རེད་མ་གཏོགས་གཅིག་གིས། ཁོ་གཅིག་ཐོབ་རྒྱག་གི་རྒྱག་ཅིག་འདིར་གླེང་ཡག་བཟོ་བྱས་ན་ད། འཇིགས་སྣང་ཞེ་པོ་ཅིག་སྐྱེ་ཡག་བཟོ་ཞིག་རེད་བ། རེད་དེ་སྐད་ཅིག་རེ་རེ་བྱས་ནས་མ་བསྡད་པ་བྱས་ནས་ཕ་གི། དགྲ་འཆི་བདག་གི་དྲུང་དུ་ད་འགྲོ་སྡོད་ཡག་བཟོ་ཞིག་དཔེར་ན་བཤས་རའི་ནང་ལ་ཡང་ལུག་10་ཡོད་པ་ཆ་མཚོན་པ་ཡིན་ན། ད་ལྟ་བཤས་ལུག་དང་པོ་དེ་ཁྲིད་ཡོད་པ་རེད། གང་ལྟར་ལུག་གཉིས་པ་གསུམ་པ་བཞི་པ་ནས་མར། སྐད་ཅིག་སྐད་ཅིག་མ་ཉམས་པ་བྱས་ནས་ཁོ་ཁྲིད་ཀྱི་རེད་པ། ཁོ་དང་པོ་དེ་པགས་པ་བཤུས་ཤ་བཏགས་ཡ་དེ་དེ་གས་གང་བྱས་ཚར་སོང་ན། གཉིས་པ་དེ་ཁྲིད་ཀྱི་རེད། གཉིས་པ་དེ་ལས་ཀ་བྱས་ན་ཚར་ཚར་སོང་ན་གསུམ་པ་ཁྲིད་ཀྱི་རེད། གང་ལྟར་སྐད་ཅིག་སྔ་ཕྱི་གཅིག་གི་སྐད་ཆ་རེད་མ་གཏོགས་གཅིག་གི། ལོ་ཟླ་བ་མང་པོ་སྐད་ཆ་ག་སྐད་ཅིག་ཡོད་མ་རེད། བསྐལ་པའི་སྐད་ཆ་ད་ག་བ་ག་བ། ལུག་དང་པོ་དེ་བསད་ནས། པགས་པ་བཤུ་ཡ་དང་ཤ་ཕར་ཚུར་བཏགས་ཡ་དང་ཞབས་ཞུ་རྒྱག་ཡ་དང་དེའི་བར་མཚམས་ལ་ཡ། བསྐལ་པ་གཅིག་ཙམ་འགོར་བྱས་ནས་ལུག་གཉིས་པ་དེ་བསད་པའི་ས་དེ་དེ་འདྲ་ཅི་ཡོད་མ་རེད་ད། ཉི་མ་ལྔ་དྲུག་འགོར་མ་རེད། ཉི་མ་གཅིག་འགོར་མ་རེད། དགོང་ཞོགས་འགོར་མ་རེད། ཞོགས་པ་གཅིག་པོ་ལ་མང་པོ་བསད་ཐུབ་ཀྱི་རེད། དགོང་དག་གཅིག་པོ་ལ་མང་པོ་བསད་ཐུབ་ཀྱི་རེད་པ། འོ་ད་ད་ག་ནང་བཞིན་བྱས་ནས་སྐད་ཅིག་སྐད་ཅིག་གིས་འཆི་བདག་གི་དྲུང་དུ་སྙེགས་ནས་འགྲོ་གི་ཡོད་རེད་གསུངས་པ་རེད། ད་ཕར་ཐག་ཉེ་རུ་ཉེ་རུ་འགྲོ་ཡ་ཅིག་དགྲ་འཆི་བདག་གི་དྲུང་དུ་སྙེགས་ནས་འགྲོ། ད་དངོས་གནས་རེད་པ། སྐྲ་དཀར་ཞིང་གཞུ་ལྟར་གུག་པ་ཡི། རྒན་འཁོགས་ཀྱི་ཕ་མས་འདར་བཞིན་དུ། བུ་ལང་ཚོ་ཅན་གྱི་དུར་འདེབས་ན། རྒན་གཞོན་གྱི་རིམ་པ་སུ་ཡིས་བརྩི། ད་དངོས་གནས་རེད། ད་འདི་ད་དངོས་གནས་དཔེ་བརྒྱ་ཆ་100་ཐམ་པ་རེད། ང་ཚོའི་བསམ་ཚུལ་ནང་ལ་ཡང་། ད་ལྟ་ང་ལོ་ཆུང་ཆུང་ཡིན་བསམ་བསམ་ཞིག་ཡོད་རེད་པ། དཔེར་ན་ཁྱེད་རང་ཚོ་གཞོན་པ་ཚོ་བསམ་ནང་ལ་ཡང་། ད་ལྟ་ང་ལོ་20་རྩ་གྲངས་ཡིན་ད་ཟེར། 17་ཡིན་ད་18་ཡིན་ད་20་ཡིན་ད་བསམ་བསམ། དེ་འདྲའི་ཅིག་མ་གཏོགས་ཁྱད་ཡོད་མ་རེད། ཨ་ནི་སྔོན་ལ་ཡང་། ཁོང་ཚོ་ལོ་རྒན་པ་ཙི་གེ་འགྲོ་གི་རེད་པ་བསམ་ཞིང་བླ་རྒན་དེ་གས་རྒན་ལ་ཨ་བྱེད། དེ་ནས་དེའི་གཞུག་གུ་ལ་ཡང་། 40 50་ཡིན་རྒྱུ་དེ་གས་བྱེད། དེ་ནས་30་དེ་གས་བྱེད། དེ་ནས་ང་ཚོ་20་རྩ་གྲངས་དེ་གས་འགྲོ་གི་རེད་པ། ང་ཚོ་ད་ལྟ་ཕར་ཚུར་འགྲོ་གི་མ་རེད་ཨ་བསམ་ཅིག་ང་ཚོ་གང་གའི་བསམ་ནང་ལ་ཡོད་རེད། རྒན་པར་དེ་གས་སྔོན་ལ་ཕྱིན། ཆུང་བར་དེ་གས་མཇུག་གུ་འགྲོ་མཁན་ཡིན་པའི་བསམ་ཚུལ་སོགས་བྱས་བྱས་བང་སྒྲིག་རིམ་པར་བྱས། དངོས་པོའི་གནས་ལུགས་ཅིག་གི་སྟེང་ནས་གཏན་ལ་ཕབ་པ་ལྟ་བུར་ཅིག་ང་ཚོས་འཛིན་བསྡད་ཀྱི་ཡོད་རེད་པ། ཡིན་ན་ཡང་འདིའི་བང་སྒྲིག་གི་རིམ་པ་དེ་ང་ཚོ་བློ་ངོ་ལ་ཡང་འཁེལ་ཏེ་འཇོག་གི། བློ་ཕྱིན་ཅི་ལོག་གི་འཛིན་སྟངས་སོགས་ཅིག་གི་ཆ་ལ་ཡང་སླེབས་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་དེ་དངོས་པོའི་གནས་ཚུལ་ལ་ཡང་ཅིག་ཡུལ་གྱི་སྡོད་ལུགས་ཀྱི་ཆ་ནས་སླེབས་ཏེ་འཇོག་གི་བང་སྒྲིག་གི་རིམ་པ་ཟེར་མཁན་མ་རེད་ད། ག་རེ་ཟེར་ན་འདི་འདྲ་ཡོང་གི་འདུག་བ་འདི། སྐྲ་དཀར་ཞིང་གཞུ་ལྟར་གུག་པ་ཡི། རྒན་འཁོགས་ཀྱི་ཕ་མས་འདར་བཞིན་དུ། སྐྲ་རྦད་དེ་ཨ་བི་ཤའི་མེ་ཏོག་ནང་བཞིན་བྱས་ནས། དངོས་གནས་དཔེ་གཡོར་མ་རེ་ག་གི་མེ་ཏོག་ནང་བཞིན་བྱས་ནས་དཔེ་དཀར་རྐྱང་བྱས་ནས་ཆགས། མགོའི་སྒང་ལ་གཡོར་མ་རེ་ག་མེ་ཏོག་སྐྱེས་ཏེ་མེད་འགྲོ་ཟེར་ན་དཔེ་སྐྲ་ཆེ་ཆེ་བྱས་ནས་བབས་དུས་ཡ་གཅིག་ཆགས། ཨ་ནི་རྐང་པ་དང་དེ་ཚོ་གང་ག་ཉྭ་དེ་ཚོ་གང་ག་དཔེ་གཞུ་ནང་བཞིན་ནས་དཔེ་གུག་གཞུ་གུག་བྱས་ནས་བཞིན། ང་ཚོ་ཆུང་ཆུང་སྒང་ལ་དཔེ་རྟག་པ་སྐྱེ་སྐྱེ་སྐྱེ་ལ་འགྲོ་ཡ་ཆོག་དེ་རྒན་འཁོགས་ལེན་དུས་ད་ཚུར་མདུན་ལ་ཚུར་གུག་ཡ་ཅིག་ཆགས་འགྲོ་འདུག་ག་སྟོད་གོས་དེ་དཔེ་མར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 ་གུག་བྱས། ཨ་ནི་གང་ཚོ་ཅིག་ནས་གཞུ་ནང་བཞིན་ཆགས་ཐུབ་ཡ་ཅིག་འོ་དེ་འདྲས་ཀྱི་གཞུ་ནང་བཞིན་གུག་ཏུ་འཇོག་གི་རྒན་འཁོགས་གཅིག་གིས་ཉབ་རིལ་དཔེ་འདར་ཁྲུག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 ་ལ་ཡ། བུ་འདས་མ་ཐག་མ་ཕོ་གསར། གཞོན་ནུ་གདུང་ཞིག་འཇོག་གཞོན་པ་གདུང་ཞིག་འཇོག་ཅིག་དེ་འདྲས་གཅིག་གིས་ཤི་ཡག་གི་བདུན་ཚིགས་ཟིན། ཞིབ་ཞིབ་ཟིན་ལོ་མཆོད་ཟིན་བྱས་དུས་ཡ་ཅིག་འཛམ་བུ་གླིང་སྒང་ལ་ཡོང་གི་འདུག་ག་དངོས་གནས་བྱས་ན་ཕ་མ་ཉབ་རིལ་འདར་བྱས་དགྲ་གཉེན་དེ་སྔོན་ལ་ཕྱིན། བུ་གདུང་ཞིག་ཡོད་དེ་གཞུག་གུ་བསྡད་བྱས། བུ་གཞོན་པ་དེ་ཕ་མ་རྒན་འཁོགས་དེ་རྗེས་འཇུག་བྱེད་དགོས་ཡ་ཅིག་རེད་བ། དུར་འདེབས་དགོས་ཡ་ཅིག་ཁོ་དུར་འདེབས་བྱས་རྗེས་འཇུག་བྱེད་དགོས་ཡ་ཅིག་ཆགས་སོང་ང་། རེད་དེ་འཆི་བདག་གཤིན་རྗེས་བཞག་གི་མི་འདུག་ག་འཆི་བདག་གཤིན་རྗེའི་དྲུང་ལ། རྗེས་འཇུག་བྱེད་དགོས་པ་རེད་ཅེས་ཆགས་སོང་ང་། རེད་དེ་འཆི་བདག་གཤིན་རྗེས་བཞག་གི་མི་འདུག་ག། འཆི་བདག་གཤིན་རྗེའི་དྲུང་ལ་བསྟན་འདོད་དོ། རྒན་འཁོགས་གཉིས་ལ་འགྲོ་གི་རེད། གཞོན་པ་གཞུག་གུ་བསྡད་ཀྱི་རེད་ཟེར་རིམ་པ་ག་པ་ག་པ་སེམས་ཐག་རེད་བ། ང་ཚོ་ལུང་པ་ནང་ལ་མར་བརྩིས་དུས་དུས་ལས་ཤི་གོ་ལོག་སོང་ཟེར་ནས་ཁྱིམ་ཚང་ནང་ལ་ཡོད་དུས་མགྱོགས་ཀྱི་དཔེ་ལས་ཀ་ཨམ་ཐང་། ཁྱིམ་ཚང་ནང་གི་ཀ་ལྟ་བུའི་ཕོ་གསར་དེ་ཕར་རིལ་བྱས། རྒན་འཁོགས་གཉིས་ལས་བྱེད་ད་ཁྲུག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 ་ལ་ཡ། ད་ང་གཉིས་ཤི་གོ་ལོག་སོང་ཟེར་ནས་ཨ་ནི་ངུས་བྱས་སྡོད་ཡ་ཅིག་ཡོང་གི་འདུག་བ། བྱས་ཙང་ང་ཚོ་འདི་རིམ་པ་འདི་ད་ང་ཚོ་སུ་གཅིག་གིས་ཅིག་འདི་སྔོན་ལ་འགྲོ་གི་རེད། འདི་གཞུག་གུ་འགྲོ་གི་རེད་ཟེར་ནས། དེ་རྩ་བ་ཉིད་ནས་སུ་གཅིག་གིས་དེ་བྱེད་ཐུབ་ཀྱི་མ་རེད་ད། ད་ང་ཚོའི་བསམ་བློ་ཕྱིན་ཅི་ལོག་ཟེར་ན་ཡང་མི་འདུག། སྤུ་གུའི་བསམ་བློ་སོང་དང་ཟེར་ན་ཡང་མི་འདུག། ཉམས་མྱོང་མེད་པའི་བསམ་བློ་གཏོང་དང་ཟེར་ན་ཡང་མི་འདུག། ད་རྡོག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 ་བྱས་ན་ལྐུགས་པའི་བསམ་བློ་གཏོང་སྟངས་རེད། དཔེ་ཆ་མ་ཤེས་པ། གཞུང་ལ་ཉམས་མྱོང་མེད་དུ་འགྱུར། གོ་བ་མེད་དུ་འགྱུར། འོ་དེ་འདྲའི་གི་བསམ་བློ་གཏོང་ཚུལ་ནང་ལ་ཡང་། རྒན་འཁོགས་དེ་གའི་སྔོན་ལ་ཤི། གཞོན་པ་དེ་གའི་གཞུག་གུ་སྡོད་མཁན་ཡིན་པའི་སྐད་ཆ་སུ་ཞིག་རེད་དེ། དེ་ངེས་པ་མི་འདུག་ག། དེ་སུས་བྱེད་ཀྱི་འདུག། རྒན་གཞོན་གྱི་རིམ་པ་སུས་བརྩི། ཁྱོད་རང་གི་བསམ་བློ་ལ་ཡང་རྒན་གཞོན་གྱི་རིམ་པ་རེ་ཅིག་ཕྱེ་ག་བྱེད་ཀྱི་འདུག་སྟེ། འཆི་བདག་གཤིན་རྗེས་རྒན་གཞོན་གྱི་རིམ་པ་བརྩི་གི་མི་འདུག་ག། བརྩི་མཁན་མི་འདུག་ག། སུ་གཅིག་གིས་བརྩི་མཁན་མི་འདུག་ག། སྨན་ཁང་ནང་ལ་རྒན་འཁོགས་འདི་ནད་ཁོག་རྒྱག་ག་ཡོང་། གཞོན་པ་གདོང་ཤི་ཡོད་ཅིག་ཡིན་ཉལ་ཁྲི་ཁ་ནས་ཉལ་དུས་ཉལ་དུས་འདུག་ག། དངོས་གནས་བཤད་ན། གཞོན་པ་འདི་ནད་ཁོག་རྒྱབ། རྒན་འཁོགས་འདི་ཡིན་ཉལ་ཁྲི་ཁ་ནས་ཉལ་དགོས་མཁན་ཅིག། དུས་རབས་རིམ་པ་བྱས་ན་དེ་རེད་བ། དེ་སུ་གཅིག་གིས་བརྩི་མཁན་མི་འདུག་ག། སྐྲ་དཀར་ཞིང་གཞུ་ལྟར་གུག་པ་ཡི། རྒན་འཁོགས་ཀྱི་ཕ་མས་འདར་བཞིན་དུ། བུ་ལང་ཚོ་གཅིག་གིས་དུར་འདེབས་ན། དུར་འདེབས་ན་ཟེར་ཡ་དེ་ཕྱོགས་གཅིག་ནས་ད་ཉིན་པར་གཉིས་ནས་ང་ཚོ་ཨ་མདོའི་སྐད་རེད། དུར་ས་སྐྱེལ་ག་འགྲོ་ཡ་རེད། རྒན་འཁོགས་ཀྱི་ཕ་མས་ཉབ་རི་ད་ཁྲུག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 ་ལ་ཡ། བུ་གཞོན་པ་དེ་སྟོད་གོས་བཀའ་འདི་འཁྱེར་བྱས། ཨ་ནི་དུར་ཁྲོད་སྒང་ལ་སྐྱེལ་ག་འགྲོ་དགོས་པ་འདྲ། ཁྱོག་ལ་མ་ཁྱོག་བྱས་ནས་འགྲོ་དགོས་པ་དེ་འདྲ་ཡོང་བསྡད་ཀྱི་འདུག་ག། དེ་སོང་ཙང་རྒན་གཞོན་གྱི་རིམ་པ་སུ་ཡིས་བརྩི། ད་ང་ཚོའི་བསམ་བློ་ནང་གི་འགྲོ་སྟངས་འདི་ཏག་ཏག་བསྡད་ཀྱི་མི་འདུག་ག། རྩ་བ་ཉིད་ནས་ཏག་བསྡད་ཀྱི་མི་འདུག། དཔེར་ན་ང་ཚོ་དགོན་པ་འདི་ནང་ལ་ཆ་མཚོན་པ་ཡིན་ན་ལས། ཁྱེད་ཚོའི་འཛིན་གྲྭའི་ནང་ལ་ཡ། ང་ལས་ལོ་ཆུང་བ་འདི་འདྲས། ད་ང་དཔེ་ཆའི་དགེ་རྒན་གྱི་མིང་རེ་ཅིག་ཡོད་རེད། དཔེ་དགེ་རྒན་ཡིན་པའི་ཁུལ་གྱིས། ང་ལས་ལོ་ཆུང་བ་འདི་འདྲས་ཆོག་ཏུ་ཕྱིན་སོང་བ། ལོ་20 རྩ་གྲངས་18 19 གཞན་འགྱུར་འདྲ་ཕྱིན་སོང་བ། བྱས་ཙང་དེ་གཏན་འཁེལ་ཅིག་ད་ཁོ་གཉིས་ལ་འགྲོ་གི་རེད། འདི་གཞུག་གུ་བསྡད་ཀྱི་རེད་ཟེར་ནས། སུ་གཅིག་གིས་ལབ་ཐུབ་ཡ་མ། དེ་ལབ་ཐུབ་ཀྱི་ཡིན་ན་ང་ཚོ་འཆི་བ་ངེས་མེད་ཟེར་ཡ་མ་རེད། འཆི་བ་ངེས་པ་ཡོད་པ་ཆགས་རེད། ད་ལྟ་འཆི་བ་ངེས་པ་མེད་པ། ཐ་ན་གཞན་པ་ཕར་བཤད་ན་ད་རང་མ་སྐྱེས་ཉོ་གི་སྤུ་གུ་དེ་དོ་དགོང་དགོང་དག་དུ་བ་གྲོངས་འགྲོ་མཁན་འདྲ་འདུག་ག། ཨ་མ་དེ་བསྡད། སྤུ་གུ་དེ་གྲོངས་འགྲོ་མཁན་འདྲ། སྔོན་སྤུ་གུ་དེ་ལོ་ཕར་བཤད་ན་ཉི་མ་མ་འཁོར་བ་ལས་གྲོངས་འགྲོ་མཁན་འདྲ་འདུག་ག། ཉིན་གཅིག་གཅིག་བསྡད་ཨ་ནི་གྲོངས་འགྲོ་མཁན་འདྲ་འདུག་ག། དེ་སོང་ད་དེ་རིམ་པ་སུ་གཅིག་གིས་འཆི་གི་མ་རེད་གསུངས་པ། ད་ང་ཚོའི་བསམ་བློ་ལ་ཡ། ལོ་ཆུང་ཆུང་ཡིན་མདོག་མདོག། ཕ་ཚོ་བསྡད་ཀྱི་རེད་མདོག་མདོག་དེ་འདྲའི་གི་བསམ་ཚུལ་རྩ་བ་ཉིད་ནས་མ་སྐྱེས་གསུང་གི་ཡོད་ད། རྒན་གཞོན་གྱི་རིམ་པ་སུ་ཡིས་བརྩི་ཞེས། ནོར་ལོངས་སྤྱོད་སྙེ་མའི་གོང་བུ་ཡང་། རྐྱེན་ངན་གྱི་སྲིད་པས་གདུངས་པ་ན། སྔར་རང་གིས་བསགས་པའི་གཡོར་གྱི་གོ། སྤྲང་བཤུས་པའི་ཨང་ལིང་ཁུག་པར་དཀའ། ད་དངོས་གནས་རེད། ངོ་མ་རེད། ད་ང་ཚོ་ཚེ་སྟོད་ལ་ཡང་ཅིག་ནོར་ལོངས་སྤྱོད་རྐུབ་བཀྱག་གཉེན་ཉེ་འདྲ། འོ་ད་དེ་འདྲ་ཅིག་ལ་ཆགས་ནས་ཞེ་པོ་ཅིག་ད་ང་ཚོས་དེ་འདྲའི་གི་དོན་དག་ལ་ཡ། འབད་རྩོལ་བྱས་ནས་རྩོལ་སྒྲུབ་ལ་ཞེ་པོ་བྱས་བྱས་སྡོད་ཡ། ཐ་ན་དགོན་པའི་ནང་སླེབས་ཙང་ནས་དེའི་དོན་དག་ལ་རྩོལ་སྒྲུབ་བྱས་ནས་ཞེ་པོ་དེ་འདྲ་རྒྱུག་བྱས་དེ་འདྲ་དེ་བྱེད་བདེ་པོ་ཡོད་མ་རེད། བྱེད་ཡ་ཟེར་དམིགས་བསལ་ཁྱད་ཡོད་མ་རེད། གང་ལྟར་ཉིན་མཚན་ཁོར་མོ་ཡུག་ཏུ་རེག་རྒྱུ་བོ་དེ་དེ་འདྲ་ཅིག་རེད་བྱས་སྡོད་ཡ་ཅིག་ཆགས་ཀྱི་ཡོད་རེད་པ། ནོར་ལོངས་སྤྱོད་སྙེ་མའི་གང་བུ། ད་སྙེ་མའི་གང་བུ་ཟེར་ལབ་དུས་དུ། སྙེ་མའི་གང་བུ་ང་ཚོས་ནམ་རྒྱུན་གང་ཡིན་ན་ཟེར་གྱི་ཡོད་རེད། འོ་ན་ཞིག་སྙེ་མའི་གང་བུ། ད་ནོར་དང་ལོངས་སྤྱོད་ཀྱི་སྙེ་མའི་ཡང་གང་དེ་སྐྱོབ་ཀྱི་གང་ནས་ཤེས། གང་བུ་ཡ་གཅིག་ཡ་སྨིན་ཚར་བ་ནས་ཤེས་གང་བ་ནས་ཤེས་ཤེས་ནས་དེ་འདྲས་བྱེད་བ་ཆགས་ཤེས་ནས་ལས། རྐྱེན་ངན་གྱི་སྲིད་པས་གདུངས་པ་ན། ད་སྐབས་གཅིག་ཡང་གཅིག་རྐྱེན་ངན་པ་དེ་འདྲས་དང་བར་ཆད་དེ་འདྲས་དང་། མིང་ཆད་འདྲ་མ་འདྲ་འདྲ་དང་། བསྙོན་འཛུགས་འདྲ་མ་འདྲ་ཕོག་བྱས། སྔར་ནོམ་པ་དཔེ་གཅིག་ཕུན་སུམ་ཚོགས་ཐག་ཆོད་བསྡད་བཞིན་ཏེ། མཚན་སྨད་ལ་ཡང་སྤྲང་པོ་སྤྲང་རྐྱང་ཞིག་བྱས་སྡོད་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ག། ཨ་ནི་ཚེ་སྟོད་ལ་ཡང་སོ་སོས་དངུལ་སྤྲད་ལྟོ་དེ་གོས་ལོག་གཡོག་དེ་འདྲ་བྱས་ནས་གསོས་སྡོད་མཁན་གྱི་གཡོག་པོ་དེ། གཞུག་ཏུ་སོ་སོས་སྐད་ཆ་བཤད་དུས་དུ་ཁོས་ཨ་ལན་སླེབས་ཀྱི་མི་འདུག་ག། ཨ་ལན་ཁུག་གི་མི་འདུག་ག། ཨ་ལན་སྟེར་གྱི་མི་འདུག་ག་ད། ཨ་ཝེ་ཟེར་དུས་ད་ཚུར་ཨ་ཟེར་ལབ་ཀྱི་མི་འདུག་ག། སྔར་རང་གི་མདུན་ལ་ཡ་གཅིག་གུས་གུས་ཤུན་ཤུན་ལྕེ་ལེ་ཉག་ཅིག་དཔེ་ཤེའུ་ཅིག་བཤད་བྱས་ཅིག་འགྲོ་མཁན་དེ། དེ་འདྲས་ཅིག་ཁ་ཐུག་ལ་སླེབས་ཡོང་དུས་དུ། ཁོས་སྦོམ་པོ་བྱས་འགྲོ་གི་མ་གཏོགས་ད་དུང་ཚུར་རྡོག་རྫིས་མ་བཏང་ཚེ། ད་དུང་སྡུག་ཉེས་ན། སྔོན་མ་ཁྱོད་རས་ང་ནག་པོ་ག་འདྲ་ག་འདྲ་བྱས་མེད་པ། ཁྱོད་རས་ང་གཏིང་ནས་ག་འདྲ་ག་འདྲ་བྱས་མེད་པ་ཟེར། སྡུག་སྡོད་ཡ་ཅིག་ང་འགྲོ་བསྡད་ཀྱི་འདུག་ག། དེ་སོང་ང་ཚོ་གཡོག་འཁོར་དང་གཉེན་ཉེ་དུ་ཟེར་དེ་ཚོ་ལས་ངེས་པ་ཟེར་གྱི་མི་འདུག་ག། ཁོ་མཐའ་གཅིག་ཏུ་ཁོ་ཡིན་ནས་ལས། ད་ལྟའི་དེ་འདྲས་ཀྱི་ཅིག་སྙེམས་ཆུང་འདི་དང་། ད་ལྟའི་དེ་འདྲས་ཀྱི་མགོ་སྒུར་བྱས་སྡོད་ཀྱི་རེད་བསམ་བསམ། དེ་འདྲས་ཀྱི་རྟག་པར་འཛིན་པའི་རྟག་འཛིན་ཟེར་ན་ཡང་འདྲ། ཅིག་མི་འཇིགས་པའི་འཛིན་པ། དེ་འདྲས་ཅིག་རྩ་བ་ཉིད་ནས་སྡོད་ཡ་མི་འདུག་ག། འདུས་བྱས་གང་དང་གང་ཡིན་ཀྱང་། ཁོ་རའི་དང་པོའི་རང་བཞིན་འདི་ལ་རྩ་བ་ཉིད་ནས་མི་གནས་པའི་ཆགས་བསྡད་ཀྱི་རེད། ད་རང་གི་དང་པོའི་རང་བཞིན་འདི་ལ་གནས་ཐུབ་མཁན་གྱི་འདུས་བྱས་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཅིག་ལ་གནས་ཐུབ་མཁན་ཞིག་ཐུབ་དེ་རྟག་པ་རེད་འགྲུབ་ཡོད་རེད་པ་ད། དེ་སོང་སྤྲང་བཤུས་པས་ཨང་ལིང་ཁུག་པར་དཀའ། ད་ང་ཚོས་ཅིག་རེ་བ་སྟོན་མཁན་ཡིན་ན་ད་ཁོས་ཨང་ལིང་སྟེར་གྱི་མ་རེད་ད། སྦོམ་པོ་བྱས་ནས་སྡོད་མཁན་ཆགས་བསྡད་ཀྱི་རེད་པ། དེ་འདྲ་སོང་ཙང་ང་ཚོ་ད་ལྟ་འདིའི་ཅིག་དགོན་པའི་ནང་ལ་ཅིག་སློབ་གཉེར་རྒྱབ་དེ་འདྲའི་གི་དུས་ཚོད་ཡག་པོ་དེ་ཡོད་བསྡད་པའི་ཁ་ཐུག་ལ་ཡ། གོ་ན་ཚ་ལ་ཆགས་ནས། ང་ཚོ་ཚུར་ཕྱོགས་དེ་བརྩི་དགོས་ས་རེད་དེ་སྟོན་པ་བཀའ་དྲིན་ཅན་ཞེས་ནས་ས་ཁམས་པའི་རྒྱལ་པོ་འདི་ཡོང་བསྡད་ཀྱི་རེད། ང་ཚོ་བརྩི་དགོས་ས་ནི་ང་ཚོ་སྤང་ཁ་ནང་ལ་ལེགས་བཤད་སྙིང་པོ་ཟེར་ཡག་གི་དཔེ་ཆ་འདི་ད་རྩོམ་པ་པོ་དོ་བདག་རྗེ་བདག་ཉིད་ཆེན་པོ་ཟེར་ནས་ དངོས་གནས་རྩི་མཁན་ཡིན་ན་དེ་ལ་རྩིས་དང་འགྲིག་འདུག་ག། ང་ཚོ་ཅིག་ངོ་སོ་རེ་ཅིག་སྟེར་མཁན་ཡིན་ན་ལས་དེ་ལ་སྟེར་བྱས་ན་འགྲིག་འདུག་ག། ད་དེ་ལ་ངོ་སོ་སྟེར་མི་དགོས་བྱས། ཨ་ནི་ཅིག་དགོན་པའི་ནང་ལ་ཡ་འཁྱམ་རོགས། ཟ་རོགས། ལྟོ་ཆོག་རྒྱག་དུས་ཚོད་སྐྱེལ་རོགས། མེ་ལྕེ་འབུད་རྒྱག་རྒྱག་རོགས། མེ་ལྕེ་འཕྲོ་བརླག་གཏོང་རོགས། པ་ལགས་བཟོ་རོགས། འོ་དེ་འདྲས་ཀྱི་ཅིག་གྲོགས་རེ་ཅིག་ལ་ཡ་ཞེ་པོ་ཅིག་མཛའ་གཅུགས་ཡིན་མདོག་མདོག། ལ་རྒྱ་ཡིན་མདོག་མདོག། ཨ་ནི་མ་དགའ་དགུ་དགའ་དགུ་དགའ་བྱས། མ་ཟ་དགུ་ཟ་ཟ་ག་བྱས་བྱས། མ་བཤད་དགུ་བཤད་བཤད་རེས་རྒྱག་ག་བྱས་བྱས། འདུག་སེ་མི་ཚེ་སྐྱེལ་བསྡད་ཀྱི་འདུག་རོ། དངོས་གནས་བྱས་ན་ཚུར་ཕྱོགས་དེ་བརྩི་ས་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། སོ་སོའི་བླ་མ་དགེ་བའི་བཤེས་གཉེན་ཅིག་ཡོང་བསྡད་ཀྱི་ཡོད་རེད། སྟོན་པ་བཀའ་དྲིན་ཅན་ཅིག་ཡོང་བསྡད་ཀྱི་ཡོད་རེད། རྗེ་བདག་ཉིད་ཆེན་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། བརྩིས་ན་དེ་གས་ལ་བརྩིས་དང་འགྲིག་འདུག་ག། དེ་གས་བཀའ་ག་འདྲ་ཞིག་གནང་ཡོང་གི་འདུག། དེ་ལ་མར་ཅིག་ཉན་བཞག་ན། ཨ་ནི་ཅིག་དངོས་གནས་ལ་རྒྱ་སྤྲོད་མཁན་ཡིན་ནའི་འདྲ། དངོས་གནས་ངོ་སོ་སྤྲོད་མཁན་ཡིན་ནའི་འདྲ། དངོས་གནས་ཅིག་ངོ་རུ་ཅིག་བསྟུན་བྱས། ང་ཁོའི་ངོ་ལ་བསྟུན་བྱས་ཟེར་ཟེར་ནས། དེ་གས་ལ་བསྟུན་མཁན་ཡིན་ན་ཅིག་འདུག་ག། བསྟུན་མཁན་ཞིག་འདུག་ག། བསྟུན་ན་བསྟུན་འོས་པ་འདྲ་བ་རེ་ཆགས་སོང་ང་། ད་དེ་གས་ལ་རྩ་བ་ཉིད་ནས་མ་བསྟུན་པ་བྱས། ག་རེ་བཤད་ནའི་བཤད་སོང་ས་ལ་ཅིག་ག་ན་བཏང་། ཚུར་ཕྱོགས་དེ་ཅིག་ད་དཔའ་ཉམས་ལེན་རོགས་གསུམ་འདྲ་ད། སྡིག་གྲོགས་ཟེར་ནས་ཅིག་ཡོང་བསྡད་ཀྱི་རེད། དེ་ལ་ཞེ་པོ་ཅིག་བསྟུན་གྱི་བསྡད་ནས་ལས། དེ་འདྲས་ཀྱི་སྡིག་གྲོགས་དེ། ཁྱེད་རང་ཟ་རྒྱུ་ཡོད་པ་དང་ཁྱེད་རང་འཐུང་རྒྱུ་ཡོད་པ་དང་ཁྱེད་རང་ཨོ་ཙི་ཡོད་བསྡད་པའི་ཁུ་ཐུག་དེ་ཁུ་ཁུ་ཁུ་ཤུན་བྱེད་ཀྱི་རེད། ད་ནམ་ཞིག་ན་ཁྱོད་རང་རྐྱེན་ངན་སད་དགོས་དབང་གིས་མ་འདྲ་ཅིག་ཆགས་སོང་ན། ཁྱེད་རས་ཕར་སྐྱེལ་ཤུ་དང་ཁོས་ཨ་ལན་གཏིང་མ་བལྟ། ཁོས་ཨ་ལན་རྩ་བ་ཉིད་ནས་གཏིང་མ་འདུག་ཉིན་ནས་ཁོས་དཔེ་ཁྱེད་རང་ལ་ཡ། ཞབས་ཕྱོགས་འདྲ་མ་འདྲ་ལུང་པ་གང་བཟོས་བྱས་སྡོད་ཡ་ཅིག། ཨོ་ཁོ་དེ་དུས་དེ་དུས་ནས་འདི་འདྲས་རེད་ད། ཁོ་མི་སྡུག་ཅག་རེད་ད་ཟེར་ནས། ག་དུས་ཡིན་ནའི་ལས་ཅིག་བཤད་བྱས་སྡོད་ཡ་ཅིག་ཆགས་བསྡད་ཀྱི་རེད་མ་གཏོགས་ཅིག་གིས། དངོས་གནས་ཨ་ལན་གཏིང་བྱས། སྐབས་དེ་དུས་ཁྱེད་རས་དཔེ་སྡུག་པའི་སྡུག་རོགས་ཞིག་དང་། སྐྱོ་བའི་སྐྱོ་རོགས་ཞིག་བྱས་བྱས་ཡོང་ཡ་ཅིག་དཀའ་ལས་ཁག་པོ་རེད་བ། དཀའ་ལས་ཁག་ཐག་ཆོད་རེད། བྱས་ཙང་འདི་ཚོ་ལ་ང་ཚོས་དཔེ་ཆགས་ཞེན་ཞེན་ནས། ཨ་ནི་དུས་ཚོད་གང་ག་ཅིག་འདི་འདྲས་ལ་ཚུར་འཛོམས། འདི་འདྲས་ཀྱི་ཆེད་དུ་ཕ་གིར་ཅིག་བལྟས་བྱས་སྡོད་ཡ་ཅིག་དེ་ཡོང་གི་མ་རེད་ཤག་རེད། སྤྱིར་བཏང་ལར་ནང་ནས་ང་ཚོ་གྲོགས་གཉེན་ཉེ་དུ་གཡོག་འཁོར་ཟེར་ཡ་དེ་ཚོ་མི་རྟག་པ་ཆགས་བསྡད་ཀྱི་རེད། འགྱུར་བའི་རང་བཞིན་ཆགས་བསྡད་ཀྱི་རེད། དེ་ག་འདྲ་རེད་ཟེར་གྱི་འདུག། ད་འདི་དེ་འདྲ་རེད་གསུངས་པ་ལྟར། དུས་དེ་རིང་གི་ཡིད་འཇུག་གྲོགས་པོ་ཡང་། ཚིག་ལེགས་ཉེས་གཅིག་ལ་རྣམ་རྟོག་གི། སྒྲོ་བཏགས་ནས་སང་ཉིན་དྭངས་མའི་དགྲ། ཉེ་རིང་གི་འཛིན་པ་དེ་ནས་ཤོད་དེ་དངོས་གནས་རེད། དུས་དེ་རིང་ཁྱེད་རང་གཉིས་ཡིད་འཇུག་གི་གྲོགས་པོ་རེད། དངོས་གནས་གཅིག་གིས་གཅིག་ལ་སེམས་གཏོད་རེས་རྒྱབ། སྐད་ཤོད་རེས་རྒྱབ། གཅིག་གིས་སྐད་ཆ་བཤད་ག་བྱེད། གཅིག་གིས་ཉན་ག་བྱ་བྱེད། ཁོས་ཟས་ན་དགའ། ཁོས་འཐུང་ན་དགའ། ཁོས་གོན་ན་དགའ། ཁོས་ཁྱེར་ན་དགའ་བྱ་བྱེད། མ་ཁྱེར་ན་གཅིག་ང་ལ་ཡིད་ཆེས་མེད་པ་རེད། མ་ཁྱེར་ན་ང་གཉིས་གཉིས་ཀྱི་མཛའ་གྲོགས་མེད་པའི་རྟགས་རེད་ཟེར་བྱས་ནས་ཞེ་པོ་ཅིག་གིས་འཆམ་ག་བྱ་བྱེད། མཐུན་ག་བྱ་བྱེད། འདུག་བྱས་ནས་ང་ཚོ་འགྲོ་ག་བྱ་བྱེད། ད་ནམ་ཞིག་ན་ཚིག་མཐོ་དམན་རེ་གཅིག་ཤོར་བྱས། ད་ཚིག་ལེགས་ཉེས་ཤིག་རེད། ཞེ་པོ་དེ་འདྲ་སྡུག་ཅག་གི་ཤོར་དུས། མཐོ་དམན་ཕྲན་བུ་རེ་ཤོར་འདུག་ད། དེ་འདྲས་གཅིག་གི་མཐོ་དམན་གྱི་ཆ་རེ་གཅིག་ལ་ཡ། ཨ་ནི་རྣམ་རྟོག་གི་སྒྲོ་ཞེ་པོ་ཅིག་བཏགས་བྱས། ཨ་ནི་ཁོས་ང་འདི་འདྲས་ལབ་བྱས། ཁོས་ང་ཕི་འདྲས་ལབ་བྱས། སང་ཉིན་མཐོང་དུས་ནས་དཔེ་དགྲ་བོའི་ནང་གི་དགྲ་བོ། དགྲ་བོའི་ནང་གི་དྭངས་མ་ཆགས་བྱས་སྡོད་ཡ་གཅིག་ཡོང་གི་འདུག་ག། བྱས་ཙང་ཉེ་དང་རིང་ཟེར་ཡ་དེ་ཚིག་ཡག་ཉེས་གཅིག་གི་སྐད་ཆ་རེད་ད། ཁོས་ཕི་ནས་ཚུར་ཁྱེད་རང་ལ་ཡ་སྐད་ཆ་ཚིག་བློ་ལ་འགྲོ་བོ། ཁྱེད་རའི་སེམས་ལ་བབ་པོ་སྐད་ཆ་ཡག་པོ་ཅིག་བཤད་ཡིན་པའི་ཁ་ཐུག་ལ་ཡ། ཁྱེད་རའི་གྲོགས་པོ་རེད། ག་རེ་ཟེར་ན། ཁོའི་སྐད་ཆ་དེ་གའི་སྒང་ཁྱེད་རའི་བློ་ལ་བབ་ཀྱི་ཡོད་རེད། ཁོའི་རྣམ་འགྱུར་དེ་གའི་སྒང་ཁྱེད་རའི་བློ་ལ་བབ་ཀྱི་ཡོད་རེད། ད་དེ་རིང་ཁོས་སྐད་ཆ་མཐོ་པོ་རེ་ཅིག་བཤད་པ་རེད། སྐད་ཆ་བློ་ལ་མ་འགྲོ་བ་ཅིག་བཤད་པ་རེད། དེ་སོང་ཙང་ཁྱེད་རའི་ཨམ་ཅོག་ནང་ལ་མ་ཕྱིན་པ་རེད། ཁྱེད་རའི་བློ་ལ་མ་བབ་པ་རེད། དེ་འདྲས་ཀྱི་ཐོག་ལ་རྣམ་རྟོག་གི་སྒྲོ་མང་པོ་ཞེ་པོ་ཅིག་བཏགས་བྱས། ཁོས་དེ་དུས་དེ་དུས་ང་འདི་འདྲས་བྱས་བྱུང་། དེ་དུས་དེ་དུས་འདི་འདྲས་བཤད་བྱུང་། ད་ཁོ་འདི་འདྲས་རེད་འདུག་ག་ཟེར་ནས་ཨ་ནི། རྒྱུ་མཚན་མང་པོ་ཅིག་སྒྲོ་བཏགས་ནས་བཅོས་ནས་ཅིག་བཟོས་ཡོང་དུས། སང་ཉིན་དེ། དགྲ་བོ་འདི་གའི་ནང་ནས་རང་ལ་མ་ཕྱིན་པའི་དགྲ་བོ་མང་པོ་ཞེ་པོ་ཅིག་ཡོད་པའི་ནང་ནས། དགྲ་བོའི་ནང་གི་དགྲ་བོའི་དགྲ་བོའི་ནང་གི་དགྲ་བོ་དེ་སུ་ཆགས་འདུག་ཟེར་ན། ད་ཁ་སང་ཁ་ཉིན་ཁྱེད་རའི་གྲོགས་པོ་ཡིན་ཟེར་མི་དེ་ཆགས་འདུག། དྭངས་མའི་དགྲ་བོ་ཆགས། དགྲ་བོའི་ནང་གི་དྭངས་མ། དགྲ་ནག་ལྟ་བུ་རེད། འོ་ད་དུག་ཆགས་འགྲོ་གི་ཡོད་རེད། ད་ཚེ་སྟོད་ལ་ཡང་ཡང་དགྲ་ནག་ལྟ་བུ་ཅིག་ཡིན་དུས་དེ་ཡང་ཅིག་ཚིག་ལེགས་པར་ཅིག་གིས་རྣམ་རྟོག་སྒྲོ་བཏགས་ཏེ། ཁོས་ཁྱེད་རང་བསྟོད་བསྔགས་བཏང་པ་ཨ་རེད་པས། ཁོས་ཁྱེད་རང་ཅིག་མདོག་དེ་དགོན་པའི་ནང་མདོག་དེ་ཁྱེད་རའི་གནས་ཚུལ་འདི་ཁག་ཅིག་ལ་ཡ་ཁོས་ཁྱེད་རང་ཕྱོགས་པའི་སྐད་ཆ་འདི་བཤད་པ་རེད་པས། འོ་ད་ཡང་མིན་ན་ཁྱེད་རང་ལ་ཐོབ་དཀའ་ལ་དེ་འདྲ་ཆད་འདྲ་བའི་ཁ་ཐུག་ལ་ཡ། ཁོས་ཤུགས་བརྒྱབ་ནས་ཁྱེད་རང་ལ་རག་པ་རེད་པས། ག་འདྲ་བྱས་པ་རེད། འོ་ད་དེ་འདྲས་ཀྱི་ཅིག་གནས་སྟངས་ཤིག་ཅིག་ཡོང་བསྡད་པའི་ཁ་ཐུག་ལ་ཡ། ཡང་ཁྱེད་རང་སྒྲོ་ཞེ་པོ་ཅིག་བཏགས་ནས། དེ་འདྲས་ཀྱི་ཐོག་ནས་ཡང་ཚེ་སྟོད་ལ་ཡ་དགྲ་ཞེ་པོ་ཅིག་ཡིན་ཟེར་ཡ་དེ། ཚེ་སྨད་ལ་ག་རེ་ཆགས་སོང་ཟེར་ན། གཉེན་ཆགས་སོང་བ། ད་ཚེ་སྟོད་ལ་གཉེན་ཞེ་པོ་ཅིག་ཡིན་ཟེར་ཡ་ཚོ་ཚེ་སྨད་ལ་ཡ་དགྲ་ཆགས་འགྲོ་གི་རེད། དེ་ལྟར་དགྲ་དང་གཉེན་ཟེར་ཡ་དེ། དོན་དངོས་རྡོག་རྡོག་བཏགས་དོན་དུ་མ་སོང་ནས་ཕར་བཙལ་བྱས་ཅིག་དེའི་དུས་དེ་དུ། ཚིག་མཐོ་དམན་ཅིག་གི་སྐད་ཆ་རེད། ཚིག་མཐོ་པོ་ཞེ་པོ་ཅིག་བཤད་འདུག་པའི་ཁ་ཐུག་དེ་དགྲ་ཆགས་རེད། ཚིག་མར་དམའ་བོར་ཅིག་བློ་ལ་བབ་པོར་ཅིག་བདེ་པོར་ཅིག་སྙན་པོར་ཆགས་ཡོད་པའི་ཁ་ཐུག་ལས་དུས་དང་གཉེན་ཆགས་རེད། དེ་དུས་མིག་ནང་ལ་མཛུབ་གུ་བཙུགས་ནས་ལས་ཨ་ཚ་ཡོད་མ་རེད། ད་དགྲ་ཆགས་བསྡད་པའི་ཁ་ཐུག་དེ་སྐད་ཆ་ཡག་པོ་ཅིག་བཤད་ཡོད་ན་ལས། ག་ཅིག་དགོས་ཟེར་ཁོས་ག་རེ་བཤད་ཡིན་ན། ཁོ་མགོ་སྐོར་གཏོང་གི་ཡོད་ཀྱི་མ་རེད། ཁོས་དེ་གོ་རྒྱུ་ནི་ལས་ཤེས་ཀྱི་མ་རེད་བསམ། དེ་རིགས་ཀྱི་ཐོག་ནས། ད་བསམ་བློ་མང་པོ་ཞེ་པོ་ཅིག་གཏོང་རྒྱུ་ཁྱད་དུ་ཡག་སོང་འདྲ་བྱེད་འདུག། བྱས་ཙང་ཉེ་རིང་གི་འཛིན་པ། ཉེ་དང་རིང་ཟེར་ཡག་གི་ང་ཚོའི་རྒྱུད་ཀྱི་འཛིན་པ་ཞིག་ཡོད་རེད་པ། ང་དེ་དང་ཉེ་བ་ཡོད་ཟེར་འདྲ་ད། ང་དེ་དང་རིང་པོ་ཡོད་ཟེར་ཉེ་རིང་གི་འཛིན་པ་འདི། གཞན་དག་ག་གེ་བསམ་བཏང་ཡོད་མ་རེད། ཚིག་ལེགས་ཉེས་གཅིག་ལ་ཡང་། རྣམ་རྟོག་སྒྲོ་བཏགས་དང་མ་བཏགས་ཀྱི་སྐད་ཆ་དེ་རེད། དངོས་གནས་བཤད་ན་ང་ཚོ་སྤྱོད་འཇུག་གི་ནང་ལ་ཡང་། རྒྱལ་སྲས་ཞི་བ་ལྷས་ཞལ་གསལ་ནས་གསལ་པོ་ཞེ་པོ་ཅིག་བསྙད་ནས་གསུངས་ཚར།